བོད་ཟླ་དྲུག་པའི་ཚེས་པ་4། དྲུག་པ་ཚེས་4ཉིན་མོ་འདི་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ་དབུ་འཛུགས་མཛད་པའི་ཉིན་མོ་ཁྱད་དུ་འཕགས་པ་ཞིག་ཆགས་ཀྱི་ཡོད་པ་དང་། དེ་རིང་གི་ཉིན་མོ་འདི་ལ་ཡང་བོད་མིས་གཙོས་པའི་སྟོན་པའི་རྗེས་འབྲང་ཚོས་ཆོས་ཕྱོགས་ཀྱི་བྱ་བ་སྣ་ཚོགས་ཤིག་གི་བརྒྱུད་ནས་སྟོན་པའི་མཛད་པ་རྗེས་སུ་དྲན་པའི་ཐོག་ནས་དེ་རིང་གི་ཉིན་མོ་འདི་སྲུང་བརྩི་ཞུ་སྲོལ་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡ་མེན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་ཆོས་འཁོར་དུས་ཆེན་སྲུང་བརྩི་ཞུ་སྟངས་ཀྱི་སྐོར་ལ་ཡ་རྒྱུས་ལོན་ཞུ་གི་ཡིན། ད་དེ་ང་ཚོ་ཕྱི་ལོ་1962 63 དེ་འབྱོར་བ། དེ་ནས་འབྱོར་འདུག་དེ་ནས་འགོ་ཚུགས་དེ་རེད། ད་ཆོས་འཁོར་སྐོར་རྒྱག་དེ་རེད། ད་དེ་སངས་རྒྱས་ཀྱི་བསྟན་པ་དར་བའི་དུས་རེད་པ། སྟེང་ལྷ་ཡུལ་ནས་མི་ཡུལ་མར་བྱས་ནས་ཆོས་འཁོར་དུ་སྤེལ་བའི་དུས་ཆེན་དེ་རིང་ཉིན་མོ་ཞིག་བར་བོད་ཟླ་དྲུག་པའི་ཚེས་4ཉིན་མ་དེ་དུ་ཁེལ་བསྡད་ཤག་དེ་སོང་ད་ང་ཚོ་གཞིས་ཆགས་ལ་འདི་བ་བོད་ཀྱི་ལུགས་སྲོལ་སྔ་མོའི་ལུགས་སྲོལ་ཟེར་ནས་གང་ཡང་འདུག་ཅེས་ར་དེ་རིང་བ་ཆོས་ཚུ་ཁྱེར་རེད། སྐུ་དེ་ཚོ་ཁྱེར་རེད་འདུག་བྱས་ནས་ཞིང་ཁ་ཚང་མ་ལ་ཡ་སོ་སོའི་ཐོབ་མཁན་ཞིང་ཁ་ཆ་ཚང་ལ་སྐོར་ར་རྒྱག་དགོས་རེད། དེ་ཡིན་དུ་སྨོན་ལམ་རྒྱག་གི་འདུག་ཨ། འདི་ལོ་བཞི་རྟག་ཏུ་ཡོང་བར་ཤོག་ནད་ན་ཚ་མ་ཡོང་བར་ཤོག་བར་ཆད་དང་འདྲ་མི་འདྲ་མ་ཡོང་བར་ཤོག་མི་ཚེ་ཡག་པོ་ཡོང་བར་ཤོག་ཟེར་ལབ་ནས་ལབ་དེ་སྐོར་རང་ད་སོ་སོ་སྨོན་འདུན་བསམ་ཚུལ་ལ་ད་རེད། སྔོན་མ་བོད་ལ་ཡིན་ན་ད་སྐལ་པ་སྔ་མ་དྲུག་པ་ཚེས་4ཡིན་ས་རྟ་པ་མང་པོ་འགྲོ་བ་རེད། མི་ཚང་རེ་གི་རྟ་པ་རེ་ད་གཞིས་ཀ་དེ་གི་རྟ་པ་གསུམ་རྟ་པ་དུག་ལོག་དཀར་པོ་གོན་གི་རེད། ཨ་ནི་གཞིས་ཀ་དེ་ཚོ་གི་ད་ཁྲལ་པ་དེ་ཚོ་གི་རྟ་པ་རེ་རེ་བྱས་ནས་ད་དུག་ལོག་དམར་པོ་གོན་དེ་འདྲ་གོན་ནག་པོ་གོན་གི་རེད། དེ་འདྲ་བྱས་ནས་རྟ་རྒྱུག་ཨ་ནི་རྟ་རྒྱུག་མདའ་རྒྱབ་མེ་མདའ་རྒྱབ། དེ་འདྲ་མ་འདྲ་བྱས་དེ་དེ་གཞུག་ལ་ཨ་ནི་ད་རྒྱལ་ཁ་ཐོབ། རྒྱལ་ཁ་ཐོབ་མཁན་དེ་ཚོ་ལ་ཨ་ནི་མཇལ་ཁ་གཞུང་གི་མཇལ་ཁ་གནང་དགོས་རེད། མཇལ་ཁ་གནང་དགོས་རེད། དེ་ནས་གླུ་གཞས་དང་ཨ་ནི་དེ་རྟ་ལ་མདའ་ཤོར་བ་མདའ་ཐག་ཤོར་བ་རྟ་མདའ་རྒྱབ་མ་ཐུབ། དེ་ལ་ཡང་དེ་ལ་གཞས་ཞབས་བྲོ་རྒྱག་དགོས་རེད། ཡར་འགྲོ་རྒྱག་དགོས་རེད། ཡར་འགྲོ་ཟེར་དགོས་རེད་ད། ཡར་འགྲོ་རྒྱག་དགོས་རེད། དེ་འདྲ་བྱས་ནས་ཨ་ནི་དེ་འདུག་བྱས་ནས་ཨ་ནི་དྲུག་པ་ཚེས་4རྟ་དེ་འདྲ་གི་གྲ་རྒྱས་པོ་ཞེ་དྲག་ཡོད་རེད། ད་ཡིན་ན་རྒྱ་གར་ལུང་པ་སླེབས་དུས་སྒང་ལ་ཨ་ནི་རྟ་རྒྱུག་ཡ་ཡོད་མ་རེད་བ། རྟ་ཡོད་མ་རེད། ཨ་ནི་ད་རྟེན་འབྲེལ་དེ་ད་ག་ད་མུ་མཐུད་ནས་བྱེད་བསྡད་དགོས་རེད། ད་ཉི་མ་དེ་ང་ཚོ་གཞིས་ཆགས་ནང་གྲ་རྒྱས་པོ་ཡོད་རེད། དེ་དུས་མདའ་རྒྱབ་བྱས་ཤེས་པར་པི་ཤུ་རྒྱག་པོ་རེད། དཔེ་གླིང་ག་བཏང་གི་རེད། དཔེ་ཡག་པོ་ཡོད་རེད། ད་དེང་སང་ད་དུས་ཚོད་ཐུང་ཐུང་དང་མི་ཉུང་རུ་ཕྱིན། དེ་འདྲ་ཉུང་རུ་ཕྱིན་རེད། ཆུང་དུས་སྐབས་ནས་ད་དཔེ་མི་ཚེ་གྲ་རྒྱས་པོ་དང་ཡག་པོ་ཞེ་པོ་ཡོད་ལ། ཕ་མ་འདི་ཚོ་ཡོད་པའི་སྐབས་ལ་ང་ཚོ་དེ་ལ་དཔེ་གྲ་རྒྱས་པོ་དགོང་དག་མཚན་ཉི་མ་གཉིས་གསུམ་པར་པར་ཊི་བཏང་བསྡད་ཀྱི་རེད་ལ། མཚན་མཚན་གང་ཞབས་བྲོ་བརྒྱབ་བསྡད་ཀྱི་རེད་ལ། ད་དུས་ཚོད་ད་ལྟ་དེ་འགྱུར་བ་འགྲོ་འགྲོ་བ་ལ་ད་དེ་ད་ཐ་ཐུང་ཐུང་འགྲོ་གི་འདུག་བ་ལ། དེ་ང་ཚོ་ཆོས་འཁོར་རྒྱག་ཉི་མ་དེ་ལ་ཆང་ད་དེ་ཚོ་བོད་ཀྱི་ལུགས་སྲོལ་རེད་བ་ལ། ད་ཚོ་མི་མང་གང་གང་ཆང་བསྡུས་ནས་སོ་སོ་གི་བཙོས་ནས་སྐྱིད་པོ་ལ་སྐྱིད་པོ་ཞེ་པོ་བཏང་བསྡད་ཀྱི་རེད་ལ། ད་དེ་ནས་སོང་ནས་ན་ག་ལེ་ག་ལེ་ག་ལེ་བྱས་མི་གང་ག་དེ་ཡར་རྒྱས་འགྲོ། ཨ་ནི་ནི་ཆང་རག་དེ་ཚོ་མ་འཐུང་ཡག་པོ་ཆགས་འགྲོ་འདུག་བ་ལ། སྤྱིར་བཏང་དེ་ཡག་པོ་རེད། ཡིན་ནའི་ང་ཚོ་བོད་ཀྱི་ལུགས་སྲོལ་དེ་ཡང་ཅིག་བལྟས་ཏེ་ཞག་ཚི་ཆེ་རེད་འདུག་བ་ལ། ར་བཟི་བྱས་སྐྱག་བྱས་འགྲོ་ཡ་དེ་ཅིག་སྣང་བ་འགྲོ་གི་རེད་སྐྱུག་རེད། དྲུག་པ་ཚེས་4དེ་ང་ཚོ་ཡོད་ན་མེད་ན་ཅིག་རེད་ལ། སྐྱིད་པོ་ཞེ་པོ་འཁྲུངས་སྐར་བྱས། གཞིས་ཆགས་མེན་པ་དེ་ལ་ད་ཏིག་ཏིག་རེད་འདུག་དེ་ཡིན་ལ། ད་ལྟ་རྣམ་པ་ཚོ་འདི་སྐོར་ར་རྒྱག་ནས་ཅིག་ཕེབས་ཀྱི་འདུག་ཨ། འདི་གི་མཚོན་དོན་འདྲ་བོ་ཅིག་ག་རེ་ཡོད་རེད། ད་འདི་ག་རེ་ཟེར་ད་རྡོ་རྗེ་རྟ་དོར་ཆར་ཆུ་དུས་སུ་འབབ་པ་གི་རྟ་རྟེན་འབྲེལ་འདི་ལ་བརྟེན་ནས་ད་སྔ་མོ་ནས་དེ་རྩིས་བསྡད་ཀྱི་རེད། ད་ལྟ་གཞིས་ཆགས་ལ་ནས་དེ་ཚོ་རེད། བོད་ལ་ཡིན་ན་ད་ཆོས་འཁོར་ཟེར་མཁན་དེ་སྔོན་ལ་རྟ་ཆོས་ཆོན་དེ་ལ་སྟོན་པ་སྐུ་དང་ད་དེ་གུ་རུ་སྐུ་གདན་འདྲེན་ཞུས། དེ་འོག་ལ་མཆོད་པ་བསྐྱེད་དེ་ཚང་མ་ཆོས་འཁོར་བསྐྱེད་དེ་འཁྱེར་འདུག་སེ་འགྲོ་ཡོད་རེད། ད་ཡིན་ན་ད་རྒྱ་གར་ལུང་པ་ལ་ད་དེ་མེད་པ་བྱས་ནས་དགོན་པ་རྒྱག་ནས་འགྲོ་དགོས་ཡོད་རེད། དེ་སུ་ཆོས་འཁོར་བྱས་བསང་དང་ལྷ་གསོལ། ཨ་ནི་འཛོམས་ས་ལ་རྟ་རྟེན་འབྲེལ་བྱས། ཨ་ནི་དེ་ དུ་གནང་ཆོག་གི་རེད། སྔ་མོ་ལུགས་སྲོལ་དེ་ཕྱིས་སུ་མི་རྒན་རབས་དེ་ཚོ་གིས་དཔེ་ཡག་པོ་བརྩི་སྟངས་བྱས། ད་དེང་སང་གཞོན་སྐྱེས་ཚོ་ད་དེ་གི་ལུགས་སྲོལ་དེ་ཏོག་ཙམ་ཉམས་ཆག་ཞེ་པོ་ཅིག་འགྲོ་གི་འདུག་གང་ལྟར། ད་དེ་རིག་གཞུང་ཐོག་ནས་ཟེར་ན་འདྲ། ཆོས་ཕྱོགས་ཐོག་ནས་ཟེར་ན་འདྲ། ག་རེ་ཟེར་ན་ད་མི་གི་ཅིག་གཞོན་སྐྱེས་ཚོ་གི་ད་ནོར་འཁྲུལ་ཕལ་ཆེར་ངའི་བསམ་ཚུལ་གཞོན་སྐྱེས་ཀྱི་ནོར་འཁྲུལ་མེད་འགྲོ་བསམ་གྱི་འདུག་གང་ལྟར་ད། སྤྱིར་བཏང་གནང་སྲོལ་ལ་ད་ཉམས་ཆག་འགྲོ་གི་འདུག་གསུང་དུས་ཙམ་པ་ལ་སྔོན་མ་ད་ལྟ་ནང་ད་ལྟ་མ་ཡིན་པ་ཡང་གཞན་པ་ག་རེ་ག་རེ་གནང་སྲོལ་ཡོད་རེད། ད་སྔོན་མ་ཡིན་ད་ལམ་ཁ་སུམ་མདོ་སུམ་མདོ་ད་ཞིང་ཁ་ཕྱོགས་བཞི་ན་ཕྱོགས་བཞི་ཆར་ཡང་དེ་མི་མང་དེ་ཚོ་གི་ཅིག་གི་རྒྱ་ཅོ་རྒྱག་རྐུབ་བཀྱག་རྒྱག་དེ་འདི་འབྲས་སིལ་རུ་སྤྲད། ཁ་ཟས་རུ་སྤྲད། ཆང་དང་ཨ་རག་རུ་དང་ཇ་དང་བོད་ཇ་མངར་ཇ་ཆ་ཚང་གྲ་སྒྲིག་ཡོད། ད་འདི་ག་ལ་ཡུལ་ལྷ་གཞི་བདག་ལ་ཡ་གང་ཅག་འཕྲིན་བཅོལ་བཏང་ཡ་རུ་དཀར་གསུམ་མངར་གསུམ་ཕྱེ་མར་ཆང་བུ་འབུལ་ཡ་ཞིག་འདུག་དེ་ཆ་ཚང་ཞིག་ཡོད་རེད། ད་དེ་ཉེ་ཆར་དེ་ཏུ་ག་ལེ་ག་ལེ་ཏོག་ཙམ་མར་ཉམས་ཆག་ཞིག་འགྲོ་འདུག་བ། གང་ལྟར་འདུག་སྐོར་ར་རྒྱག་པ་མ་ཟད་ལྷ་མོ་ཐང་སྡོམ་འདིར་མ་གི་ལ་ཡ་ག་རེ་ང་རང་ཚོ་སྤྱི་ཁང་མདུན་ལ་ཡ་འཛོམས་དུས་ཙང་ང་ཚོ་ཆོས་ཕྱོགས་ལ་ཡ་མ་གི་ལ་ལྷ་བསང་དང་སྐུ་ཞབས་ཤིག་ཕེབས་བསྡད་ཡོད་རེད། ལྷ་བསང་བཏང་གི་ཡོད་རེད། མི་མང་ཚོ་ནས་སྐོར་ར་རྒྱག་ས་ཐང་མ་ཐག་ཆོད་ལ་ཡ་ནི་ཆོས་དེ་ནང་ལ་ཡ་སྤྱི་ཁང་ནང་ལ་བཞག་པའི་ཐོག་ལ་ཡ་ནི་དེ་ཁ་ལོ་ཅིག་ཆོས་ཀྱི་བྱུང་རིམ་དང་འདི་ཅིག་ཕ་གིར་དོ་གསུམ་ཅིག་བཞག་གི་འདུག་གང་ལྟར་དེ་ལ་འགྲེལ་བཤད་ཞིག་རྒྱག་གི་འདུག་གང་ལྟར་དེ་རྒན་རབས་ཚོ་གི་ལུགས་སྲོལ་ཅིག་དེ་ནི་ཆོས་ཀྱི་སྔ་མོ་དར་བའི་ལུགས་སྲོལ་ཞིག་རེད་འདུག་ན་དེ་བོད་ཀྱི་ལུགས་སྲོལ་ཞིག་ཤག་ད་དེ་ཏོག་ཙམ་ཉམས་ཆག་འགྲོ་ཡོད་རེད་དེ་འདྲ། ང་ཚོ་ཁྱོན་བསྡོམས་བྱས་ཏེ་ཀི་ལོ་མི་ཊར་ཕལ་ཆེར་ཀི་ལོ་མི་ཊར་15་ཙམ་ང་ཚོ་སྐོར་ར་རྒྱག་གི་ཡོད་རེད། ད་དེ་རིང་ཉི་མ་གཅིག་ལ་ཆོས་འཁོར་དུས་ཆེན་ད་དེ་སྲུང་བརྩི་ཞུ་གི་ཡོད་རེད། ད་དེ་ཉམས་ཆག་ཏོག་ཙམ་འགྲོ་ཡོད་རེད། ཡིན་ནའི་ད་ཏོག་ཙམ་ཅིག་ལྷོད་ཡངས་དུ་འགྲོ་ཤག་ཡིན་ནའི་བྱེད་ཀ་བྱེད་ཀྱི་ཡོད་རེད་ད་འདིར། སྔོན་པོའི་ལྷོ་ལ་བྱ་སྒྲོ་འཕྱུར་ལ་ཡ་འཕྱུར། སྟོད་གངས་རི་དཀར་པོ་བོད་ཀྱི་ལྷ་སྐལ་རེད། དེ་རྟགས་རྟེན་འབྲེལ་གྱི་བོད་ཀྱི་ལུགས་སྔ་མོ་གི་ལུགས་སྲོལ་རེད། དྲུག་པ་ཚེས་1་དེ་ཉིན་མོ་ད་དེ་ལག་པོ་ཡོད་རེད། ཨ་ནི་དེ་ད་དཔེ་མཚོན་རབ་བཤད་པ་ཡིན་ན་ད་ག་རེ་ཟེར་དགོས་རེད། དེ་གཏམ་ཨ་ཕས་མ་བཤད་ཨ་མས་བཤད། ཁྱི་བདག་པོས་མ་བཀྲོངས་མགྲོན་པོས་བཀྲོངས་དེ་བཤད་ནས་རེད་པ། རྒྱུན་རིང་རབ་ཟེར་འདྲས་མང་ཉིན་བཤད་ཡིན་དེ་ད་ག་རང་ཡིན་ཞིང་། ད་འདི་བཤད་པ་འདི་ག་རེ་བྱས་ནས་རྒྱག་དགོས་རེད། བཤད་པ་འདི་ད་ང་ཚོ་དྲུག་པ་ཚེས་1་ཉིན་མོ་དེ་གའི་ད་བོད་ལ་རྟགས་རྟེན་འབྲེལ་གྱི་རྩིས་ནས་དེ་བྱེད་དགོས་རེད། ཡིན་ན་དེ་གླུ་དང་ཆ་ཚང་དང་གཞས་དང་མཉམ་དུ་ཡོད་རེད། ཡིན་ན་ད་ད་ལྟ་དེ་འདྲ་དེ་ལ་དུས་ཚོད་དེ་ལ་དེ་ཡོད་མ་རེད། བྱུང་མ་སོང་བ། དེ་འདྲའི་བོད་ཀྱི་རྟེན་འབྲེལ་རེད། བོད་ཁ་བ་ཅན་གྱི་ལུང་པ་རེད། ད་ལྟ་མ་འོངས་འདས་པ་གསུམ་ཆ་ག་ཚོད་གསོལ་བ་བཏབ་ས་ཡིན་ན་མིན་ན་ཅིག་གུ་རུ་རིན་པོ་ཆེ་རེད་བ། དེ་སོང་དུས་ད་ང་ཚོ་གུ་རུ་རིན་པོ་ཆེ་གིས་དེ་ལ་ཡ་གདངས་ཤིག་བཏང་དགོས་རེད། གདངས་བཏང་རྗེས་འདུག་བྱས་ནས་ང་ཚོ་སྐོར་ར་རྒྱག་དགོས་རེད། དེ་ཐ་མ་ཐག་ཆོད་ལ་དེ་ནི་འོ་དེ་ཚར་བ་དང་ང་ཚོ་གཡང་ཁུག་ཤོག་གཡང་ཁུག་ཤོག་ཟེར་ལབ་དགོས་རེད། དེ་ན་སྟོད་འགྲེལ་ཚང་མ་གིས་རྩིབ་ཏོ་ཏོག་ཙམ་བཀོག་དགོས་རེད། ད་དེ་གཡང་དེ་ནང་འཁྱེར་དགོས་རེད། ད་སོ་སོ་ཞིང་ཁ་ནས་ནང་འཁྱེར་དགོས་རེད། ད་དོན་དེ་འདུག་ཟེར་རེད། ད་ལུགས་སྲོལ། བོད་ལུང་པ་ལ་བྱེད་སྟངས་དེ་ཚོ་བན་ཐང་རིང་པོ་དེ་ཚོ་བན་ཐང་གུ་རུ་དེ་ཚོ་གདངས་ལ་བཀོད་ནས་འགྲོ་གི་རེད་བ་ལ། དཔེ་སྐྱིད་པོ་ཡོད་རེད་ལ། གདངས་བཏང་ནས་དཔེ་ཐོག་ར་ག་འདྲའི་ས་ཆ་ག་བ་སླེབས་ཧ་མ་གོ་ར་སྐྱིད་པོ་བྱས་སྣང་བ་ཚོར་བ་སྐྱིད་པོ་ཆེ་བའི་གང་འགྲོ་གི་རེད་ལ། ད་ད་ལྟ་བལྟས་ཚེ་ད་འདི་ཚོ་ཁོང་ཚོ་དེ་འདྲ་གདངས་དེ་ཚོ་པུ་ར་ད་བདེ་གྲོང་འགྲོ་རེད་བ་ལ། ད་ལྟ་ས་སྐྱའི་དེ་ཚོ་ད་སྐད་གདངས་མི་འདུག་བ་ལ། སྔོན་མ་གི་ཆེ་ཆེ་བྱས་ན་ད་ལྟ་ཞེ་པོ་སྐྱོ་འགྲོ་འདུག་ལ། ཉམས་འདུག་བ་ལ། ན་ལོ་ས་སྐྱའི་དེ་ཚོ་ད་ང་ཚོ་ཚོགས་ཐོག་ཅིག་བྱས་ན་ནི་ད་བཙན་བདེ་བ་དང་སྔོན་མ་སྐབས་དེ་ལ་ཆང་འགྲོ་བཏུང་བྱས་ཞབས་བྲོ་བརྒྱབ། ཉིན་མཚན་ཧ་མ་གོ་སྐྱིད་པོ་བྱས་ཆོས་བྱས་བསྡད་ཀྱི་རེད་བ་ལ། ཟླ་བ་6་ཏག་ཏག་ང་ཚོ་གཞིས་ཆགས་དེ་སྐྱིད་པོ་བཏང་བསྡད་དུས་ཚོད་རེད་ལ། ཟླ་བ་6་ཏག་ཏག་ལས་ཀ་བྱས་དུས་ཚོད་རེད་ལ། དེ་ནས་ད་སང་ཉིན་ནས་ཟེར་ནས་ད་ལས་ཀ་གང་ལ་འགོ་ཚོང་ག་ཅག་ཚོང་རྒྱག་ང་ཚོང་ཞིང་ཁ་བཏང་བའི་ཞིང་ཁ་དེ་ཚོ་གང་ར་ལ་ཕེབས་ཁོ་ར་འཐོམ་འགྲོ་གི་རེད་བ་ལ། དྲུག་པ་ཚེས་1་བར་དུ་ད་ང་ཚོ་ཆོས་མཇལ་སོགས་སྒྲོལ་མ་ཚར་སོགས་སྐྱིད་པོ་བཏང་སོགས་ཚང་མ་ང་ཚོ་ཟླ་བ་6་བར་དུ་རེད་ཡོད། དེ་ཚོའི་རུ་ཏག་ཏག་བགོ་བཤའ་རྒྱག་འདུག་བླ་མ་དཀོན་མཆོག་ལ། ད་ཡ་སེམས་ཚ་ཞེ་དྲག་ཞེ་དྲག་བཤད་ཤེས་མི་འདུག་པེ།